མཛའ་ཞིང་བརྩེ་བའི་ལྟ་མཁན་རྣམ་པ། གླིང་བཞིའི་གཏམ་འཕྲིན་སྙན་པར་སྒྲོག་པའི་དུས་གསུམ་གྱི་ཕོ་ཉ། ཞབས་ཕྱིའི་འཕྲིན་ལས་ཚུལ་བཞིན་སྐྱོང་བའི་གངས་ལྗོངས་ཀྱི་རང་སྒྲ། ཨེ་ལེ། འདི་གི་འགོ་འཛིན་པ་ཚེམ་གི་མདོག་བྱ་གོ་ནི་མིན་ནི་རེད། འདི་མོ་འཇིགས་སྐུ་ཟིག་གང་ཟིག་ནས་མཇལ་རེ་ཐོན་དང་ཐལ། ད་ཁྱོད་རྩིབ་ཐར་མཇལ་བའི་ཐོན་དང་ནོ། ཨ་རོ། ཁྱེད་ང་བཙལ་གོ་ནི། ཁྱོད་དོ་སུ་ཡིན་ནི། ང་ཚེམ་མགོན། ཧེ། གནས་མི་འཇུག་ནོ། ཐེ་མོང་ཟིག་འདྲ་ཟིག་ནི་མེད་གི། དེ་འགོ་འཛིན་པ་ཚེམ་མགོན་ཁོ་ཡིན་སྲིད་པས། ངོ་མི་ཚ་ག། ཨ་རོ། ཁྱེད་མྱིང་ང་ཚེམ་མགོན་ཟེར་ནས་འགོ་འཛིན་པ་ཟིག་རང་ཟིག་གང་ཟིག་ནས་རིག་དང་ཐལ། ཨོ། རིག་མ་མྱོང་ར་ངས། ཨེ་ན། ཨོ། རླུང་འཕྲིན་ནང་ནས་གོ་མྱོང་བ་ཡ། ད་དོ་གོ་ཆི་མོ་ཟིག་ཡིན་ནི། ཨོ། དེ་ད་རླུང་འཕྲིན་ནང་ནས་འགོ་འཛིན་ཡེད་གོ་དུས་ཐ་ཚོ། ཡ། མྱི་གཟུགས་ཆེན་ཡིན་ནི་མྱི་ཆེན་ཡིན་ནི། དེ་མིན་ནི། ད་ཁམས་པ་ཟིག་འདྲ་འདྲ་སྟོབས་པོ་ཆེ་ཟིག་ད་ལོས་ཡིན་བསམ་གྱི་ཟིག་ད་བཤད་འཇོག་གོ་ག་རེད། ད་ཁྱོད་འདྲ་འདྲ་འདི་ཟིག་སྡུག་རུ་དེ་ཚེམ་མགོན་ན་རི་ག་ཅང་གོ་བཤད་གོ་ག་རེད། གང་ལྟར་ཁྱེད་ང་བསྟོད་པ་ཡེད་གོ་ནོ་ཤེས་གི། རེད་དྲ། ཁྱོད་ཚིག་དེ་ངོ་མ་བཤད་ན་ང་རྣ་མི་སྙན་གི། ངི་སེམས་མ་མི་གསོ་གི། ད་ངས་ཁྱོད་བཤད། འདི་གངས་ཆབ་ཟེགས་མའི་འགྱུར་ཁུག་གི་འཁྲབ་སྟོན་གར་སྟེགས་རེད། ཁྱོད་ཁྱི་ཁ་ཟ་ཁ་ལ་ས་མ་རེད། དེ་འདི་ན་ངི་རེ་བ་ཡིན་ན་ཞུ་ནི་ད་ཁྱེད་ཀྱིས། རྣ་སྐྱོ་ར་སང་སེ་ཐོང་བ་ཙང་ཅང་གོ་དོ་ར། ཁ་ཤ་ར་ཁོ་ར་ཤར་སེ་ཐོང་བ་དང་རེད། ཡ། ད་ངས་བཤད་གི། ཁྱོད་འདི་ཤོག། ཡ། ད་ཁྱོད་ད་ཐར་བཞུགས་སེ་ཐོང་བ་དང་ར་ང་ཤུགས་ནས་འཛུགས་སེ་ལངས་འདུག་ག་ད། ང་མར་ཁོར་བཞུགས་སེ་བཏང་རྒྱུ་ད་རྩ་གི་ར་ཤུགས་ནས་འགོ་འཛིན་སེ་ཡིན། ཨོ། འགོ་འཛིན་པ་དག་པ་ཡིན་ནི་རེད། མིན་ནི། གངས་ཆབ་ཟེགས་མའི་འགྱུར་ཁུག་གི་འགོ་འཛིན་པ་ཡིན། ལེ་ལེ་ལེ། ཆི་མོ་རེད། ལྟད་མོ། འགོ་འཛིན་པ་དག་གི་རེད། ཤི་རེ་ཁོ་ཙི་གེ་ཟིག་ཐོང་སོང་ཟིག་ཡེ། ཨ་རོ། དེ་ཟིག་ནི་ཁྱོད་ར་ཡག་རྒྱུ་ཅིག་ཅིག་མང་ངེ་ད་ལོ་གི་ཚེ། ངས་ར་ཡག་རྒྱུ་ཙི་གེ་ཟིག་མང་ངེ་ད་ཡོད་ཁི་འདོད་ལི། ད་ཡག་ཤ་ཚ་ད་ནང་ཡུལ་ནས་སྐྱེར་བཏང་ངེ་ཡོང་ནི་ཡིན། ཨོ་ལེ། ད་ངས་བ་གི་ཤེས་ཐལ། ཁྱེད་ཡག་དེ་ཡུལ་ནས་སྐྱེར་བཏང་ངེ་གར་སྟེགས་འདིའི་སྟེང་ཤོར་ཡོང་སོ་ལྟ་གྱི་ན། ཨ་རོ། ཁྱེད་ར་གླུ་བ་ཟིག་གི་སྣང་ངེ་ད་ལོ་ནི་མིན་ན། ཧོ། ད་གླུ་ཚིག་འདྲ་འགྲོ་འདི་རེད་དྲ། གླུ་བཟོ་བླངས་བཏང་རེ་བཞེངས་བཏང་ངེ་ད་བུད་སྐྱོད་ནི་རེད། ཁྱེད་བཞེངས་འཇོག་ནོ་ད་ང་ཡིད་ཆེས་ཡོད་གི་ར། ད་དྲང་མོ་ཤོད་དྲ། ང་ཁྱོད་དེ་ཉན་ཁོམ་མེད་གི། རེད། ངས་འགོ་འཛིན་ཡེད་གོ། ད་ད་ཁྱོད་མ་ནང་ནས་འགོ་འཛིན་འདྲ་འགོ་འཛིན་འདུག་གི་ཟིག། ཡ། མི་ཆོག་ནི་མ་ར། མགོ་ནས་རྔ་མ་ཁ་ཚེ་མཐོ་གང་མིན་ནི་མེད་ནི། ད་རུང་འགོ་འཛིན་ཟིག་ཟེར་ག་ར། དེ་རིང་ད་ངས་ར་འདི་ནས་གཏམ་ཟིག་བཤད་ན་འདོད་གི། ཁྱེད་དེ་ཟེར་བཏང་དུས། སྐད་ཆ་ཟིག་ངའི་ཡིད་ལ་ཤར་བཏང་ཐལ། ཁ་གདངས་ན་ཁོག་རིག་གི་ཟེར་གོ་ནོ་ད། ཁྱེད་ཀྱི་སྣང་བརྙན་འདི་དེ་རུ་བཤད་སྟངས་ཁ་ཟིག་རེད། ཨོ། ཁྱོའི་ཁ་ནང་དུ་ནི་ད་ཆི་མོ་སྐད་ཆ་འཇིགས་གོ་ཏག་ཏག་འབུ་ལ་འབུ་ནི་མི་འདུག། ཁྱེད་དེ་ཟེར་ན་ད་དེ་རིང་ད་ངས་ར་ཚ་གི་གཏམ་ཟིག་བཤད་ན་འདོད་གི། ཨོ་ལ། ཡ། ད་ད་ནང་གནམ་གླང་གི་མགོ་མ་མྱི་ཤར་གི་རྩེ་མོ། ས་རི་གི་ད་ལོག། ཨོ། ད་དེ་ར་བདེན་གི་ར། ཡ། ད་རྒྱུ་ཡོད་ནི་གསེར་དངུལ་གཡུ་བྱུར་གི་རྒྱན་བཏགས་ཡི། རྒྱུ་མེད་ནི་རས་ལ་ཐར་རྐྱང་གི་རྒྱབ་སྐྱི་ལི། ད་སྐད་ཡོད་ནི་སྙན་མོ་སྒྲ་སྙན་བཟུང་ཡི། སྐད་མེད་ནོ་ལག་སྟོང་ཆ་ན་བཙིར་ཡི། ཡ་ཧེ། ད་དེ་ར་ཆང་མེད་ཁ་ཟེར་གོ། དེ་ཡིན་རྒྱུ་རེད། ཁྱོད་མྱི་ཡག་པ་ཟིག་གི་ཁ་ནང་ནས་ཚིག་ཡག་པ་ད་ཆི་ར་མ་འབུད་གི་ནི། རེད་དྲ། དྲང་མོ་ཤོད་དྲ། ང་ཉན་ཁོམ་མེད་གི། ད་ངས་འགོ་འཛིན་ཡེད་གོ་གི། མཛའ་ཞིང་བརྩེ་བའི་ཉན་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ཨར་ཏི་ཅིག་ཅིག་ཁ་ཟིག་རེད། དེ་གི་བཤད་ཀྱི་ན་ད། ཅིག་ཁ་ཟིག་རེད་ཅང་གོ། དུས་ད་ལྟ་ཁྱེད་ཚོས་དར་ལུང་རྣ་བའི་བདུད་རྩི་དང་། ཁྲ་ཆུང་མིག་གི་ཆི་ཟེར་དགོས་ནི་རེད་ད། ད་གར་སྟོན་འདུག་ན་ཨེ་ནས། ད་ངས་ངོ་མ་བཤད་ན་ངའི་ཚབ་བ་ཁྱེད་འགོ་འཛིན་ཡེད་དགོས་རྒྱུ་རེད་གོ། མཛའ་ཞིང་བརྩེ་བའི་ཉན་མཁན་རྣམ་པ། ད་ལྟ་ཁྱེད་རྣམ་པས་ཁྲ་ཆུང་མིག་གི་དགའ་སྟོན་དང་དར་ལུང་རྣ་བའི་ཟས་སུ་སྨིན་བཞིན་པ་འདི་ནི། མདོ་སྨད་ཨ་མདོ་ཡུལ་གི་ཨ་ཕ་ཡག་པ་ཡིན། ཨེ་ལེ་ལེ་ལེ། ཅིག་ཅིག་ཁ་ཟིག་རེད། ཨ་ལེ་ལེ་ཅང་གོ་རེད། འདི་དག་གཞུང་འགོ་འཛིན་ཡེད་གི་འཇུག་རྒྱུ་མ་རེད། ཁྱོད་མ་ར། ཁྱོད་ཨ་ར་ཅིག་འོ་ལ་སོང་། རྡོ་དྲི་རྡོ་དྲི་དང་། ཤོག་དྲི་ཡ། གྲོགས་པོ་རྣམ་པ། སྟོན་འབྲས་ཁུར་གྱིས་དུད་པའི་དུས་བཟང་འདིར། ངས་ར་གཡག་ར་ཧོར་གོ་གདོང་ང་བཟུང་ད་ལི་གླུ་ར་གདོང་ལེན་ངག་ཆེ་རི་དེ་ལ་དེ་རིང་གི་སྤྲོ་ཚོགས་འདི་སྤྲོ་སྐྱིད་ཟིག་བྱ་ཡི་ཡོང་ནི་ཡིན། ད་ཁྱོད་ལ་སོང་ལ་ཁྱོད་མ་ར་བོ་ལ་སོང་། ད་ཁྱོད་མ་ར་བོ་ལ་སོང་། ད་ཁྱོད་ང་ཤོང་གོ་ཟིག་ག་རེ་ཞུ་དོ། ངས་ཁྱོད་ཅིག་བཤད། ཡ། ང་ཟོ་ཁུར་ཅིག་ར། ཨེ་ན། སྟག་ག་འདི་ན་ང་རྡུང་ལེན་པ་ཟིག་ཡོད་ཡ། ཁུར་གི་སྙིང་མ་རྗེ། དེ་གོང་གི་སྤྲོ་ཚོགས་འདི་རྒྱུ་ལ་དེ་ལས་རྡུང་ལེན་ཟིག་ལེན་གི་བཞག་བཏང་ན། སྙིང་རྗེ་རེ། གར་སྟེགས་འབུད་དགོ་ནི་འབུད་གི་འཇུག་དགོ་ནི་རྡུང་ལེན་པ་དེ་ཀོ་སུ་ཟིག་ཡིན་ནི་རེད། ཨོ་ད་ལྟ་མདོ་སྨད་ཀླུ་ཚང་ཡུལ་གི་ན་ཆུང་རྡུང་ལེན་པ། ཨེ་ལེ་ཁུར་གི་ཆི་མོ་ཆ་རེ་གི་སྙིང་རྗེ་ཟིག་རེད། ད་ཅི་ཡོད་པ་ཤེས་ཤོད། ཨོ་ཁུར་གི་ད་ཁྱོད་རིག་སོ་ན་རིག་གི་འདུག་ནོ། ར་ཡོང་རིག་ལོ་རེད། ར་ཡོང་རིག་ལོ་རེད། ཁྱོད་ཡིན། ཡ། ཅི་ག་མི་རིག་ག་ཨ་ཕ་ལེ་ལེ། ད་ངས་ཁྱོད་ཤོད་ཟིག་ཁྱེད་ང་ཚེ་ཐར་ར་ཅིག་ཐོང་བ་དང་རེད། ད་དྲང་པོ་ཤོད་དྲ། ད་ངས་འགོ་འཛིན་ཡེད་དགོ་གི། ད་ཆི་ཟིག་གི་འགོ་འཛིན་ནས་ཀྱི། ད་ངས་ཁྱོད་བཤད་གི། ད་ངས་ཁྱོད་བཤད་གི། ཁྱོད་སོང་ང་དགྲ་ཟིག་ངས་ཁྱོད་བཤད་གི། སོང་ང་དགྲ་ཟིག་ཁྱོད་ངས་ཁྱོད་ཞིག་བཤད། ད་ཁྱོད་ཡོད་ནོ་གཡག་རེད། ང་ཡོད་ནོ་གཟིག་རེད། ཨ་གཉིས་ཀ་གར་སྟེགས་འདིའི་སྟེང་ང་འཛོམས་ནོ་འདི་ཁ་གི་ར་ལྟད་མོ་བཟོ་ལྟ་ནས་བཞག་ནོ་འདིར། ད་ཨ་གཉིས་ཀ་འཁྲབ་སྟོན་དུ་བཟོ་ད་མི་དགོ་ནི་ཤེས་རེད། ད་ངས་ཁྱོད་བཤད་གི། ཁྱོད་སོང་ང་དགྲ་གཉེན་ཟིག་ཁྱེར་ར་ཁོ་ར། ཨ་གཉིས་ཀ་རང་འདི་གི་དུ་ལ། ཨ་ཁུ་པ་མ་ཧ་ཡེ། ཚིག་ག་ཟིག་ཡེ་གུ་བཤད་ལ་ད་བུ་ཡ་དང་ཡེ། ཡིན། ཉམས་མེད་གི་ན། གང་ལྟར་ད་འདི་དག་གོ་དེ་དགོང་གོ་སྐབས་ཟིག་མ་བྱིན་ནས་ཐབས་མེད་ད། ངས་འདི་གོ་སྐབས་མ་བྱིན་འདི་ན། འདི་མོ་འདི་ང་འདྲ་འདྲ་ཟིག་ད་ཉག་གི་ཐང་གི་ཉི་བཙུགས་འཇོག་ན་ཐང་ཡ། ཁ་གི་ན་ཁ་ཟིག་ར་ར། འདི་དགའ་པོ། ད་ཁྱོད་དགའ་རྒྱུ་ཟིག་ན་ཁྱོད་རེ་བ་སྐོང་བ་དང་། ལ་ལ་ལ། དགྲ་གཉེན་དུ་ཀི་རེད། མི་ནི་འགྲིག་གོ་མ་རེད། ངི་ཡན་ན་ཟིག་ཤོར་རེ་ད་ལོག་ནོ་འདི། དེ་ན་ཅིག་ཅིག་གོ་བདེ་བོ་ཁྱོད་ཡིན་ཁ་ཟིག་ཁྱོད་ལག་བཟུང་གཏོང་ཐང་ན་ར་ནི་མ་ཐང་། ཡ་གྲོགས་པོ་རྣམ་པ། ད་ལྟ་ཁྱེད་ཚོ་རིག་ས་ན་ཡོད་ནོ་འདི་གཡག་ངོ་ན་ཤ་མི་བཞག་ནོ་ཨ་ཕ་གཡོག་པ་གི་ཚང་མ་གདོང་ལེན་ཟིག་འཁྲབ་ལེན་ཅི་ཟིག་གལ་སྲིད་ཁྱེད་ཀྱིས་ཉན་ན་འདོད་ན་ཚང་མས་དགའ་བསུ་ཟིག་བྱེད་གཏོང་ར། ང་ཅང་བསམ་འཆར་མེད་གོ། ཚིག་སོ་སོ་ཆེ་སོ་ཡིན།